རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་བའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་19རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་དང་པོ་དེ་མདང་དགོང་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་ཞིག་མཉམ་སྤྱོད་ཞུ་ཡག་ཡིན། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་ནང་ལ་རུ་ཁག་དང་པོ་དེ་ཡིན་ན་ཅེཀ་ཡ་ཞེས་པ་དེ་དང་ལྷོ་ཨ་ཧྥེ་རི་ཁ་ཡོད་རེད་པ། སའུཐ་ཨ་ཧྥེ་རི་ཁ་མཉམ་དུ་རྩེད་ཤག་ཁོ་གཉིས་གཉིས་རྩེད་བྱས་ཡིན་ན་1-1ལུས་ཤག་བྱས་ཙང་གཅིག་པ་ཆགས་ཤག་ཌོ་རོ་ཟེར་གྱི་རེད་པ། རྩེད་ས་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཨེ་ཊི་ལན་ཊ་སི་ཊེ་ཌི་ཡམ་ལབ་ཀྱི་འདུག་ཨེ་ཊི་ལན་ཊ་ཞེས་པ་དེ་ལ་རྩེད་ཤག་དེ་ནས་གཉིས་པ་དེ་ཡིན་ན་སུད་སི་དང་བོ་སི་ནི་ཡ་ཧར་ཙ་གོ་ཝ་ལབ་ས་ཆ་རྒྱལ་ཁབ་ཞིག་འདུག་འོ་འདི་རྩེད་བྱས་ཡིན་ན་སུད་སི་གིས་4ལུས་ཤག་ཨ་ནི་བོ་སི་ནི་ཡ་ཞེས་པའི་དེ་1ལུས་ཤག་སུད་སི་རྒྱལ་ཁ་ཐོབ་ཤག་འོ་རུ་ཁག་བི་དེ་རེད་ཤག་ཁོང་ཚོ་རྩེད་སའི་གི་ས་ཆ་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཨེལ་ཨེ་སི་ཊེ་ཌི་ཡམ། ཨིག་ལི་ཝུཌ་ཀེ་ལི་ཧྥོར་ནི་ཡ། ཁེ་ན་ཌ་དང་ཁ་ཐར་ལབ་དེ་རྩེད་ཤག་ཁེ་ན་ཌ་གིས་6ལུས་ཤག་ཁ་ཐར་ཞེས་པ་དེ་ཀླད་ཀོར་རེད་ཤག་རྩེད་མོ་རྩེད་ས་དེ་ཡིན་ན་ཁེ་ན་ཌ་ནང་ལོགས་ཡོད་པའི་ཝེན་ཀུ་ཝར་ཞེས་པའི་བི་སི་པི་ལེ་སི་ལབ་ཀྱི་འདུག་འོ་འདི་ལ་རྩེད་ཤག་དེ་ནས་མེག་སི་ཀོ་དང་ལྷོ་ཀོ་རི་ཡ་རྩེད་ཤག་སའུཐ་ཀོ་རི་ཡ། མེག་སི་ཀོ་གིས་1ལུས་ཤག་རེད་པ། སའུཐ་ཀོ་རི་ཡ་ཀླད་ཀོར་རེད་ཤག་རྩེད་སའི་གི་ས་ཆ་དེ་ཡིན་ན་ཨིས་ཐ་ཏུ་གུ་ཏ་ལ་ཇ་ར་ལབ་མེག་སི་ཀོ་ནང་ལོགས་ལ་རྩེད་ཤག་འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་མདང་དགོང་དགོང་དག་སྤྱི་ཟླ་6པའི་ཚེས་18ཀྱི་ཉིན་མོ་དེ་ལ་མོ་སི་ཁོ་རེད་པ། ཡུ་ཀེ་རེན་གྱི་ཡིན་ན་མོ་སི་ཁོ་གི་སྣུམ་དེ་འདྲ་བཟོ་ས་གི་བཟོ་གྲྭ་ཆེན་པོ་ཞིག་འདུག་རེད་པ། འོ་འདི་ལ་ཌོ་རོན་བཏང་བྱས་ན་འབར་གས་ཆེན་པོ་ཞེ་པོ་ཅིག་བྱུང་ཤག་འབར་གས་དེ་ཡིན་ན་ད་ལྟ་ཉིན་ཤས་ནང་ལ་ཡུ་ཀེ་རེན་གྱིས་ཨུ་རུ་སུའི་གི་སྣུམ་བཟོ་ས་གི་བཟོ་གྲྭ་དེ་འདྲ་གཏོར་བ་ཐེངས་མ་གཉིས་པ་དེ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་མདང་དགོང་དགོང་དག་ཨུ་རུ་སུའི་ནང་ལོགས་ཡོད་པའི་སྣུམ་བཟོ་སའི་གི་བཟོ་གྲྭ་དེ་ཚོ་གཏོར་ཡས་འབྱོར་བ། འོ་འདི་ཡུ་ཀེ་རེན་དང་ཨུ་རུ་སུ་དམག་བརྒྱབ་རྗེས་ལོ་5འདི་ནང་ལ་ཡུ་ཀེ་རེན་གྱིས་ཨུ་རུ་སུ་ལ་འཇབ་རྒོལ་བྱས་ཏེ་ཆེ་ཤོས་ཡང་ཆགས་བསྡད་ཡོད་རེད། འོ་དགོང་དག་མོ་སི་ཀོ་གི་ཨོ་ཡལ་རི་ཕ་ན་རི་ཟེར་གྱི་འདུག་སྣུམ་བསགས་འཇོག་བྱེད་ས་དང་སྣུམ་གཙང་མ་བཟོས། རྒྱ་མཚོ་ནས་བཏོན་གཙང་མ་བཟོས། མི་ལ་བཙོང་ཆོག་ཆོག་བཟོ་ཡས་ཀྱི་ས་ཆ་ཞིག་འདུག་འོ་འདི་ག་པར་འདུག་ལབ་པ་ཡིན་ན། ཨུ་རུ་སུའི་ཤར་ལྷོའི་སུ་ཆགས་པའི་ས་ཆ་ཞིག་འདུག་རྫོང་ཞིག་འདུག་འདིའི་མིང་ལ་ཀ་པོ་ཐེ་ཉ་ཟེར། འོ་འདི་ལ་རེད་ཤག་མོ་སི་ཀོ་ཨེར་པོར་ཊི་ཟེར་འདུག་མོ་སི་ཀོ་གི་གནམ་ཐང་ལ་ཡིན་ན་གནམ་གྲུ་500ཙམ་ཅིག་ཨ་ནི་ཕྱིར་འཐེན་བྱས་བསྡད་ཤག་ཀེན་སལ་བཏང་བསྡད་ཤག་འོ་ཁོང་ཚོ་ག་རེ་བཤད་འདུག་ལབ་ཡིན་ན། ཨ་ནི་ཡུ་ཀེ་རེན་གྱིས་ཡིན་ན་ཌོ་རོན་ལབ་དེ་བཏང་བྱས་གནམ་གྲུ་གལ་སྲིད་ཕེབས་པ་ཡིན་ན་གཏོར་སྐྱོན་བྱུང་གི་རེད། དངངས་སྐྲག་དང་ཞེད་སྣང་ཡོད། མོ་སི་ཀོ་ཨུ་རུ་སུའི་གི་གཞུང་གིས་འགྲེལ་བཤད་བརྒྱབ་བསྡད་ཤག་གནམ་གྲུ་མང་པོ་ཅིག་ཡིན་ནའི་ལས་ཀེན་སལ་ཕྱིན་པ་རེད། ཨ་ནི་མང་པོ་ཅིག་ཡིན་ནའི་ལས་ཆུ་ཚོད་དུས་ཚོད་མང་པོ་ཅིག་གཞུག་གུ་ལས་ཆོད་པ་འོ་འདི་འདྲ་ཡང་བྱེད་ཀྱི་འདུག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་འོ་འདི་འདྲ་ཡུ་ཀེ་རེན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨེགས་སྒང་ག་རེ་མཉམ་སྤྱོད་བྱས་འདུག་ལབ་པ་ཡིན་ན། རྒྱ་གར་གྱི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་ཆེན་པོ་དེ་འདྲ་12ཀྱིས་ཡིན་ན་ཨ་རིའི་ནང་ལོགས་ལ་མ་རྩ་ཞིག་བཏང་བྱས་བཟོ་ཚོང་ཁང་བརྒྱབ་ཡས་རེད་ས། འོ་འདི་ཡིན་ན་ཨ་རིའི་གི་ཨ་སྒོར་ཐེར་འབུམ་20.5། US dollar20.5 billion ཟེར་བ། ཐེར་འབུམ་20.5རེད་ཤག་འོ་འདི་ཨ་རིའི་ནང་ལོགས་ལ་བཟོ་གྲྭ་བཙུགས་རྗེས་མི་མང་པོ་ཅིག་ལ་ལས་ཀའི་གོ་སྐབས་སྤྲད་ཀྱི་རེད། དམིགས་བསལ་གྱི་བཟོ་རིག་པ་དང་ཨ་ནི་བཟོ་གྲྭ་ཆེ། དེ་ནས་ཕར་མ་སུ་ཊི་ཀལ་སྨན་དང་རིགས་སྨན་དང་འབྲེལ་བ་ཡོད་རྒྱུ། Energy and Infrastructure ནུས་ཤུགས་ཆེ་འཛུགས་སྐྲུན་བྱས་འབྱོར་བ་འོ་འདི་ཚོའི་གི་བཟོ་གྲྭ་ཁག་ལ་དེ་ཚོའི་བཟོ་གྲྭ་བརྒྱབ་ཡ་རེད། ཨ་རི་ནང་ལོགས་ལ་རྒྱ་གར་གྱི་ཀམ་པ་ནི་གཟེངས་སུ་ཐོན་པ་ཕྱུག་པོ་དེ་ཚོ་ག་གེར་འདུག་ལབ་ཡིན་ན་ཊ་ཊ་གུ་རུབ། ཊ་ཊ་ལས་འབྱོར་བ་འོ་ཆེ། ཨིན་ཧྥོ་སིས་ཆེ། ཝི་པྲོ་ཆེ། HCL Tech ཆེ། མ་ཧིན་དྲ་གུ་རུབ། Sun Pharmaceutical Industry ལས་དེ་ཚོ་རེད་ཤག་དེ་ཚོ་ཡིན་ན་ཨ་རི་ལུང་པའི་ནང་ལོགས་ལ་མ་རྩ་ཆེན་པོ་ཞིག་བཞག་བྱས་ཡིན་ན་ཨ་རི་ནང་ལོགས་ལ་ལས་ཀའི་གོ་སྐབས་དང་མ་རྩ་བཞག་རེད་ལབ་བསྡད་ཤག་སྲིད་འཛིན་ཁྲོམ་ཁོ་རང་གི་གཞུང་བ་ལ་ཟེར་བ་འགོ་ཁྲིད་བ་ལ་ཨ་ནི་ཨ་རིའི་ནང་ལོགས་ལ་རྒྱལ་ཁབ་གཞན་པ་གི་མ་རྩ་བཞག་བྱས་ཡིན་ན་ཨ་རིའི་ནང་ལོགས་ལ་ཀམ་པ་ནི་བཙུགས་བྱས་ལས་ཀའི་གོ་སྐབས་བསྐྲུན་ཡས། ཨ་རིའི་ནང་ལོགས་ལ་དངུལ་མང་པོ་ལེན་ཡས་དེ་ཡིན་ན་སྲིད་འཛིན་གཞན་པ་སུ་གང་ཅིག་གིས་བྱས་ཡོད་མ་རེད། ཁོ་རང་གིས་བྱས་པ་ཡིན། རྒྱ་གར་གྱི་ཀམ་པ་ནི་12ཀྱིས་ཡིན་ན་གསལ་བསྒྲགས་བྱས་ཚར་སོང་། ཁོང་ཚོས་ད་དུང་འདི་ག་ལ་ཐོས་པ་ཐེར་འབུམ་ ཌོ་ལར་ཐེར་འབུམ་1.6་ནི་མ་རྩ་བཏང་གི་ཡིན་ལབ་བསྡད་ཤག་དེ་རིང་རང་དམིགས་བསལ་གྱི་དམངས་གཙོའི་གི་རྒྱལ་ཁབ་ཆེ་ཤོས་གཉིས་ལག་པ་མཉམ་འབྲེལ་བྱས་བྱས་ཡིན་ན་ཚོང་རྒྱག་གི་ཡིན་བྱས་བྱས་སྲིད་འཛིན་ཁྲོམ་གྱིས་ཨེགས་སྒང་ལ་མཉམ་སྤྱོད་བྱས་བསྡད་ཤག་འོ་དེ་འདྲ་ཨ་རི་དང་རྒྱ་གར་བར་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཀུ་ཤུ་རྟགས་ཅན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཀུ་ཤུ་རྟགས་ཅན་གྱི་བཟོ་ཚོང་ཁང་ནས་ག་རེ་གསལ་བསྒྲགས་བྱས་འདུག་ལབ་ཡིན་ན། ད་ལོའི་གི་ཀུ་ཤུ་རྟགས་ཅན་གསར་པ་སླེབས་རེད་བ། འོ་འདི་གོང་སྤར་གི་རེད་ཟེར། གོང་སྤར་ཡས་ཀྱི་རྒྱུ་མཚན་དེ་ག་རེ་བཤད་འདུག་ལབ་ཡིན་ན། ད་དེ་རིང་ཁ་སང་གི་མིས་བཟོས་རིག་ནུས་དང་འདི་ག་ཞིབ་འཇུག་བྱས་དང་དེ་ཚོ་འགྲོ་སོང་ཆེན་པོ་བྱས་བྱས། དེ་ནས་སྲིད་འཛིན་ཁྲོམ་གྱིས་ཡིན་ན་ཀུ་ཤུ་རྟགས་ཅན་གྱི་ནང་ལོགས་ཀྱི་ཅིབ་ལབ་ཡས་ཅིག་ཡོད་རེད་བ། ཀླད་པ་ཅིག་འོ་འདི་ཡིན་ན་ཨ་རིའི་ནང་ལོགས་ལ་བཟོས་ལབ་བསྡད་འདུག་བ། བྱས་ཙང་ཁོང་ཚོས་ཡིན་ནའི་ལ་ཨ་རིའི་ནང་ལོགས་བཟོ་གྲྭ་བརྒྱབ་བྱས་ཡིན་ན་ཅིབ་ལབ་ཡས་དེ་བཟོ་ཡ་རེད་ཟེར། འོ་འདི་རྒྱུ་རྐྱེན་མང་པོ་ཅིག་རྐྱེན་བྱས་ཡིན་ན་2026་གི་ཀུ་ཤུ་དང་ད་ཀུ་ཤུ་དང་འབྲེལ་བའི་ཅ་ལག་མང་པོ་ཞིག་ཐོན་སླེབས་རེད་བ། དེ་ཚོ་ལ་ཡིན་ན་གོང་ཚད་སྔོན་མ་ལས་མི་འདྲ་བ་གོང་ཚད་སྤར་གྱི་རེད་ལབ་བསྡད་ཤག་ད་ཁོང་ཚོས་རྒྱུ་མཚན་ཁ་ཤས་བཤད་ཤག་རེད་བ། རྒྱུ་མཚན་དང་པོ་དེ་ག་རེ་འདུག་ལབ་ན། AI ལབ་ཡས་དེ་ལ་ཡིན་ན་མི་ཚང་མས་ད་ད་ལྟའི་ཆ་ནས་དང་དོད་བྱེད་དང་བྱེད་བཞིན་པ་ཅིག་རེད་བ། འོ་འདི་རྐྱེན་བྱས་ཡིན་ན་གོང་ཆེན་པོ་ཞིག་རྒྱག་གི་རེད་ཟེར། ཌེ་ཊ་སེན་ཊར་ལབ་ན་ཌེ་ཊ་ལ་བརྟག་དཔྱད་བྱེད་སའི་གི་ལྟེ་གནས་ཁང་ཞིག་འདུག་འོ་འདི་བྱས། ཁོང་ཚོའི་གི་ཅིབ་བཟོ་ས་ཅིག་ཡོད་རེད་བ། འོ་འདི་ཨ་རིའི་ནང་རྒྱབ་དུས་ཙམ་པ་ཡིན་ན་གོང་རང་བཞིན་མེད་པ་འཕར་གི་རེད་ཟེར། སྔོན་མ་ཡིན་ན་ཐའེ་ཝན་དང་དེ་པར་བཟོ་བཅུག་དགོས་རེད་ཟེར་བ། གལ་སྲིད་ཀུ་ཤུ་རྟགས་ཅན་གསར་པ་ཐོན་པ་ཡིན་ན་ད་ནི་མེ་མོ་རི་ལབ་ཡས་ཀྱི་ཤོམ་ཚད་ཅིག་མེད་པའི་འོ་འདི་ཡིན་ན་ཤོམ་ཚད་ཆེ་རུ་བཏང་གི་རེད་ཟེར། འོ་འདི་རྒྱུ་རྐྱེན་མང་པོ་ཞིག་རྐྱེན་བྱས་ཡིན་ན་ཨ་ནི་ད་ལོ་ནས་བྱས་ཀུ་ཤུ་རྟགས་ཅན་གསར་པ་ཅིག་ཁྲོམ་རའི་ནང་བཏོན་དུས་ཡིན་ན་སྔོན་མ་ལས་མི་འདྲ་བ་གོང་འཕར་གི་རེད་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་བལ་ཡུལ་གྱི་སྔོན་མ་གི་སྲིད་བློན་ཤེར་བ་ཧ་ཏུར་དུ་པ་ལབ་ཡས་དང་སྔོན་མ་གི་ཕྱི་དྲིལ་བློན་ཆེན་ཨ་ཛུ་ར་ན་དུ་པ་ལབ་ཡས་ཞིག་འདུག་ག་ཁོ་གཉིས་གཉིས་ཡིན་ན་སྔོན་མ་དེ་བལ་ཡུལ་ནང་ལོགས་ལ་གཞོན་སྐྱེས་དེ་ཚོ་སྒེར་ལངས་བྱས་ཚར་བའི་རྗེས་སུ་ཧོང་ཀོང་ལ་བྲོས་ཕྱིན་པ་རེད་ཟེར་བ། ཧོང་ཀོང་ལ་བྲོས་ཚར་བའི་རྗེས་སུ་ཡིན་ན་བལ་པོའི་གི་གཞུང་གསར་པ་དེ་སླེབས་ནས་བྱས། ཨ་ནི་ཧོང་ཀོང་ལ་ཡོད་པ་དེ་ཧ་གོ་བྱས་ཡིན་ན་ཁོང་ཚོས་བརྡ་ཐོ་དམར་པོ་རེཌ་ནོ་ཊིས་ལབ་ཡས་ཞིག་འདུག་ག་ཧོང་ཀོང་གི་གཞུང་ལ་འོ་འདི་བཏང་འདུག་ག་བཏང་དུས་ཙམ་པ་ཡིན་ན་ད་ལྟའི་ཆ་ནས་ཧོང་ཀོང་གིས་བལ་ཡུལ་གཞུང་ལ་བརྡ་ལན་འབྱོར་ཤག་བརྡ་ལན་འདི་ནང་ག་རེ་བཤད་ཡོད་འདུག་ལབ་ཡིན་ན་ཧོང་ཀོང་གིས་བལ་ཡུལ་ལ་ཡི་གེ་ཅིག་འབྱོར་སོང་། ཡི་གེ་འདི་ནང་ཡིན་ན་བཟའ་ཚང་འདི་གཉིས་ཡིན་ན་ཕར་ལོག་བཏང་གི་ཡིན་ཟེར་བ། ལོག་བཏང་བྱས་ཡིན་ན་ཁོ་གཉིས་གཉིས་བལ་ཡུལ་ནང་སླེབས་པ་དང་བལ་པོའི་གི་ཉེན་རྟོག་པས་འཛིན་བཟུང་བྱས་རེད་ཟེར། ཡིན་ནའི་ལས་བཟའ་ཚང་དེ་གཉིས་ཀྱིས་ག་རེ་བཤད་འདུག་ལབ་ཡིན་ན་ཁོ་གཉིས་གཉིས་ཇེན་ཛི་ཟེར་བ་ཁོ་ཚོས་ངོ་རྒོལ་བྱེད་པའི་སྐབས་སུ་ཧོང་ཀོང་ལ་འགྲོ་ཡས་དེ་ཡིན་ན་བྲོས་ཕྱིན་མེད། ཁོ་གཉིས་གཉིས་ད་རྒན་གོག་ལོ་ཆེན་པོ་སོང་ཙང་གཟུགས་པོ་བདེ་པོ་མི་འདུག་ཧོང་ཀོང་ལ་གཟུགས་པོ་བརྟག་དཔྱད་བྱེད་ག་ཕྱིན་པ་ཡིན། ཨིན་སྐད་ནང་ཞུས་ན་མེ་ཌི་ཀལ་ཊི་རིཊ་མེན་ཊི་ཟེར་འདུག་ག་འོ་དེ་འདྲ་ལབ་འདུག་ག་ད་ག་ན་མ་ད་ཧོང་ཀོང་གིས་ཡིན་ན་ད་ལྟ་བལ་ཡུལ་ལ་རྩིས་སྤྲད་རེད་ཟེར། ཁོ་གཉིས་ཟླ་བ་གཉིས་ནང་ཚུད་ལ་ཡིན་ན་ཧོང་ཀོང་ནས་བལ་ཡུལ་ནང་ལོགས་སླེབས་ཚར་བ་བྱེད་ཀྱི་ཡིན། བཟའ་ཚང་དེ་གཉིས་ཀྱིས་ཧོང་ཀོང་གཞུང་ལ་ཨ་འདྲ་ལབ་ཤག་ད་ལྟ་ཀཏ་མན་ཌུ་གསར་ཤོག་ནང་ཡང་གནས་ཚུལ་ག་རེ་སྤེལ་འདུག་ལབ་ཡིན་ན་བལ་ཡུལ་ནང་ལོགས་ལ་CIAA ལབ་ཡས་ཀྱི་སྡེ་ཚན་ཞིག་འདུག་ག Commissions for Investigation of Abuse of Authorities། དབང་ཆ་ལོག་སྤྱོད་བྱས་པའི་ཞིབ་བཤེར་གྱི་ལྷན་ཚོགས་ཤིག་འདུག་གས། ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་ཨ་ཛུ་ར་ན་ཞེས་པ་དེའི་གི་ནང་ལ་ཡི་གེ་བཏང་པ་ཡིན་ཟེར། ཡི་གེ་བཏང་ཡ་དེ་ཡིན་ན་བུད་མེད་དེ་ལྐོག་ཟ་རུལ་སུངས་དང་པེ་ཤག་ཨ་ནི་བེད་སྤྱོད་ལོག་པ་བཏང་ཡ་ཤོར་བ་དེ་འདྲ་མང་པོ་ཅིག་བྱས་ཤག་མོ་རང་ནང་ལ་ཡི་གེ་བཏང་བྱས་ཡིན་ན་ཉི་མ་གསུམ་ནང་ཚུད་ལ་ཨ་ནི་བལ་ཡུལ་ལ་ལོག་ཐུབ་བྱེད་དགོས་ཡོད་ལབ་རེད་ཟེར། ཧོང་ཀོང་ནས་རེད་པ། ཡིན་ནའི་ལས་མོ་རང་གིས་བལ་པོའི་གི་གཞུང་ལ་ག་རེ་བརྡ་ལན་བརྒྱབ་འདུག་ལབ་ཡིན་ན་ད་ལྟའི་ཆ་ནས་ཉི་མ་གསུམ་ནང་ཚུད་ལོག་ཐུབ་ས་མ་རེད། མོ་རང་གཟུགས་པོ་བདེ་པོ་མི་འདུག་ཨ་ནི་གཟུགས་པོ་ན་བསྡད་ཡོད། སྨན་བཅོས་བྱེད་བསྡད་ཡོད་བྱས་བྱས། ཁོང་ཚོའི་གི་བལ་པོའི་གཞུང་ལ་CIAA ལབ་སྡེ་ཚན་ཞིག་འདུག་འོ་འདི་ལ་ཡིག་ལན་འབྱོར་སོང་ཟེར། ཨི་མེལ་བརྒྱུད་བྱས་རེད་པ། འོ་འདི་འདྲ་ཅིག་གི་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨོ་བྷ་མ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་དགོང་དག་ཡིན་ན་ཨོ་བྷ་མ་བྱས་ཁོ་རང་གི་སྐུ་ཟླ་བྱས་དེ་ཚོ་ཡིན་ན་ལྷོ་ཕྱོགས་ལ་ཡོད་པའི་ཅི་ཀ་གོ་ཡོད་པ་ཨ་རི་ནང་ལོགས། འོ་འདི་ལ་Obama Presidential Center ལབ་ཞིག་འདུག་ཨོ་བྷ་མ་གི་སྲིད་འཛིན་གྱི་ལྟེ་གནས་ཁང་གསར་པ་ཅིག་དབུ་འབྱེད་ཀྱི་མཛད་སྒོ་བྱས་བསྡད་ཤག་ད་དེ་ཡིན་ན་ཨ་རི་གི་ཌོ་ལར་ས་ཡ་850་འགྲོ་སོང་བཏང་པ་རེད་ཟེར། ཁང་པ་ཞིག་བརྒྱབ་བྱས་རེད་པ། ཁོ་རང་གི་མིང་སྒང་ལ་བརྒྱབ་ས་གི་ས་ཆ་དེ་ཡིན་ན་ཨ་རིའི་ནང་ལོགས་ཡོད་པའི་ཅི་ཀ་གོ་ལབ་དེ་རེད་ཤག་ད་དེ་ཡིན་ན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་ཟེར། ད་ལྟའི་ཆ་ནས་ད་ Obama Presidential Center ལབ་ཞིག་འདུག་ཨོ་བྷ་མ་གི་སྲིད་འཛིན་གྱི་ལྟེ་གནས་ཁང་ཞེས་པ་ཅི་ཀ་གོ་ནང་ལོགས་ཡོད་རྒྱུ་དེ་མདང་དགོང་དབུ་འབྱེད་མཛད་སྒོ་གནང་སོང་ང་། ད་དེ་ག་རེ་འདུག་ལབ་ཡིན་ན། འགྲེམས་སྟོན་ཁང་ཆེན་པོ་ཞེ་པོ་ཅིག་རེད་ས། འདི་ག་ལ་སློབ་སྦྱོང་བྱེད་སའི་གི་ཤེས་ཡོན་གྱི་ལྟེ་གནས་ཁང་ཅིག་རེད་ཤག་ལབ་ནི། མི་དེ་ཚོ་ཡར་མར་ད་ནང་ལོགས་ཡུལ་སྐོར་སྤྲོ་འཆམ་དང་འདི་འགྲོ་ས་ཅིག་ཡོད་རེད་པ། འོ་འདི་འདྲས་ཀྱི་ལྟེ་གནས་ཁང་ཅིག་རེད་ཤག་འོ་དེ་ཡིན་ན་ཨོ་བྷ་མ་དང་མི་ཤེལ་ཨོ་བྷ་མ་ཁོ་རང་གི་བཟའ་ཟླ་བྱས་པ་ཁོ་གཉིས་གཉིས་ཀྱི་མི་ཚེའི་ནང་གི་ད་ལོ་རྒྱུས་ཅིག་ཡོད་རེད་པ། སྲིད་འཛིན་བྱེད་རྒྱུ་དང་དེ་ཚོའི་གི་འགྲེམས་སྟོན་བྱེད་ཀྱི་ས་ཆ་ཅིག་ཆགས་བསྡད་ཡོད་རེད། དེ་ནང་དམིགས་བསལ་གྱི་འགྲེམས་སྟོན་ཁང་དེ་ག་རེ་འདུག་ལབ་ན་ཨོ་བྷ་མ་ཁོ་རང་གི་མི་ཚེ་བྱས། དེ་ནས་ཁོ་རང་ད་ཨ་རིའི་གི་སྲིད་འཛིན་གནང་བའི་གི་ལོ་རྒྱུས་ཅིག་ཡོད་རེད་པ། འོ་དེ་ཚོ་ཚང་མ་ལོ་འགྲེམས་སྟོན་བྱས་བསྡད་ཡོད་རེད། དེ་ནས་ཨ་རིའི་གི་ལོ་རྒྱུས་American History ཟེར་བ་འོ་དེ་ཡང་འགྲེམས་སྟོན་བྱས་བསྡད་ཡོད་རེད། དམངས་གཙོ། ཨ་ནི་མི་མང་གི་ད་འཚོ་ཐབས་དང་ད་མང་པོ་ཅིག་ཡོད་རེད་པ། འོ་དེ་ཚོ་འགྲེམས་སྟོན་བྱས་བསྡད་ཡོད་རེད། Educational Program for Student and Young Leader། ཨ་ནི་ཤེས་ཡོན་གྱི་ལས་འཆར་མང་པོ་ཅིག་དམིགས་བསལ་གྱི་སློབ་ཕྲུག་བྱས། ཨ་ནི་གཞོན་སྐྱེས་འགོ་ཁྲིད་མཁན་འདྲ་ཡོད་མ་རེད་པས། དེ་ཚོ་ལ་ཨ་ནི་དེ་འདྲའི་ལས་འཆར་མང་པོ་ཅིག་བསྐྲུན་དགོས་རེད། Public Gathering Space, Garden and Library། མི་མང་དེ་ཚོ་འདུ་འཛོམས་བྱེད་སའི་གི་ས་ཆ་ཅིག་ཀྱང་རེད། དེ་ཡིན་ན་མེ་ཏོག་ལྡུམ་ར། Garden ཟེར་བ། དེ་ནས་Library དཔེ་མཛོད་ཁང་ཡང་ཡོད་རེད། Digital Archives and Historical Record for the Obama Administration། ཨོ་བྷ་མ་གི་གཞུང་སྐབས་སུ་གི་ད་ལོ་རྒྱུས་ཅིག་ཡོད་མ་རེད་པས། འོ་དེ་ཚང་མ་འགྲེམས་སྟོན་བྱས་བསྡད་ཡོད་རེད། ཨ་ནི་ཨོ་བྷ་མ་གིས་ད་ཅི་ཀ་གོ་ལ་དེ་བདམས་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཤེས་ཡོན་ལྟེ་གནས་ཁང་འདི་ཨོ་བྷ་མ་ཁོ་རང་གི་ཆབ་སྲིད་ཀྱི་ལས་ཀ་བྱེད་འགོ་བཙུགས་དུས་ཙམ་པས་བཙུགས་ས་ཅིག་ཡོད་རེད་པ། འོ་འདི་ཨ་རིའི་ནང་ཡོད་པའི་ཅི་ཀ་གོ་ལ་དེ་ལ་འགོ་བཙུགས་པ་རེད་ས། དེ་ནས་ཁོ་རང་གི་ཨ་ནི་དམིགས་བསལ་གྱི་ད་ལྟ་ཅི་ཀ་གོ་གི་South Side ཟེར་དུས་ལྷོ་ཕྱོགས་ལ་ཡོད་པའི་ཅི་ཀ་གོ་ནང་ལོགས་ལ་ཨ་ནི་ལས་ཀ་བྱས་བྱས། གཞུང་གི་ལས་ཀ་བྱས་དང་Community Work ཟེར་དུས་ཁོ་རང་ཚོའི་སྤྱི་པའི་གི་ཞབས་ཞུ་སྒྲུབ་ཡས་ལས་ཀ་མང་པོ་ཅིག་བྱས། དེ་ནས་འགོ་བཙུགས་ཙང་ཡིན་ན་ཕ་གི་ལ་བདམས་རེད། ས་ཆ་དེ་ཕ་གི་ལ་བརྒྱབ་རེད་ས། ཨ་རིའི་གི་སྲོལ་རྒྱུན་ནང་ལུགས། ཨ་རིའི་གི་ལོ་རྒྱུས་ནང་སྲོལ་རྒྱུན་ཅིག་ཡོད་རེད་ས། ཁོ་རང་ཚོ་སྲིད་འཛིན་ཅིག་བྱས་ཚར་བའི་རྗེས་སུ་ཡིན་ན་སྲིད་འཛིན་གྱི་མཚན་སྒང་ལ་ཨ་ནི་འགྲེམས་སྟོན་ཁང་དང་དཔེ་མཛོད་ཁང་དང་ཨ་ནི་དེ་འདྲའི་རིག་གཞུང་ལྟེ་གནས་ཁང་དེ་འདྲའི་བཙུགས་ཡས་ཀྱི་སྲོལ་རྒྱུན་ཅིག་ཡོད་རེད། འོ་འདི་རྐྱེན་བྱས་ན་ཁོ་རང་གིས་ཅི་ཀ་གོ་ལ་མདང་དགོང་དགོང་དག་ཁོ་རང་གི་མཚན་སྒང་ལ་ཡོད་པའི་ཤེས་ཡོན་གྱི་ལྟེ་གནས་ཁང་འདི་དབུ་འབྱེད་མཛད་སྒོ་གནང་ཤག་ཨོ་བྷ་མ་ཁོ་རང་སྲིད་འཛིན་ཡིན་པའི་སྐབས་སུ་ཡིན་ན། 2008་ལ་དཔལ་འབྱོར་གྱི་དཀའ་ངལ་ཞིག་འཕྲད་པ་རེད་ས། འདི་གར་ད་ཁོ་རང་དཀའ་ལས་རྒྱབ་སྟངས་སྒྲུང་ཅིག་ཡོད་རེད་པ། འདི་བྱས། དེ་ནས་ཨོ་བྷ་མ་གིས་ཡིན་ན་Affordable Care Act ལབ། Obama Act ལབ། Obamacare ལབ་ཞུ་དུས་མི་ལ་རོགས་སྐྱོར་བྱེད་ཀྱི་ཁྲིམས་ཅིག་ཡོད་རེད་པ། འོ་དེ་འདྲས་ཅིག་འདུག Formula decision during two terms། ནི་ཁོ་རང་སྲིད་འཛིན་གྱི་རྐུབ་བཀྱག་དེ་ག་བཞུགས་པའི་སྐབས་སུ་ལོ་ཐེངས་མ་གཉིས་བཞུགས་འདུག་དེ་དུས་ཀྱི་ཆབ་སྲིད་དང་ཨ་ནི་རྒྱལ་ཁབ་གཞན་པ་དང་སྲིད་ཇུས་བཞག་ཡ་ཅིག་ཡོད་མ་རེད་པས། འབྲེལ་ལམ་བཞག་རྒྱུ་འོ་འདི་ཚང་མ་ཡོད་རེད་ས། དེ་ནས་ཁོ་རང་གིས་ཡིན་ན་Climate Change གོ་ལའི་གི་གནམ་གཤིས་འགྱུར་བ་འགྲོ་ཡ་འདི་ག་ལ་ཤུགས་ཞེ་པོ་ཅིག་རྒྱག་དགོས་ས་རེད་པ། ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་དེ་ཚོའི་ག་ལ་འོ་འདི་ག་ལ་ཡོད་རེད་ས། དེ་ནས་རྒྱལ་སྤྱི་དང་འབྲེལ་བ་བཞག་ཡ་ཅིག་ཡོད་མ་རེད་པས། འོ་འདི་ཚང་མ་ལོ་ཕ་གིའི་འགྲེམས་སྟོན་ཁང་དེ་ནང་ཡོད་རེད། ད་ཁ་སང་ཡིན་ན་2026་སྤྱི་ཟླ་6་པའི་ཚེས་18་ཀྱི་ཉིན་མོ་དེ་ལ་ཁོ་རང་གིས་ཨོ་བྷ་མ་ཤེས་ཡོན་ལྟེ་གནས་ཁང་འདི། ཨོ་བྷ་མ་གི་སྲིད་འཛིན་གྱི་ལྟེ་གནས་ཁང་འདི་དབུ་འབྱེད་ཀྱི་མཛད་སྒོ་ཚོགས་འདུག་ག་མཛད་སྒོ་ཚོགས་པའི་སྐབས་སུ་ཡིན་ན་སྔོན་མ་གི་སྲིད་འཛིན་ཇོ་བྷའི་ཌེན། བིལ་ཁི་ལིན་ཊོན། ཇོརཇ་ཌབ་ལིའུ་བུ་ཤ་འོ་དེ་ཚོ་གདན་འདྲེན་ཞུས་ཡོད་རེད་ས། དེ་ནས་Celebrities ད་ལྟད་མོ་འཁྲབ་མཁན་དང་ད་ལྟད་མོའི་ནང་སྐད་ཆ་བཤད་མཁན་དང་སྐད་གྲགས་ཆེན་པོ་མི་སྣ་སྐད་གྲགས་ཆེན་པོ་ཨོ་པ་ར་ཝིན་ཧྥི་རི་ལབ་མི་རིགས་ནག་པོ་ལྟད་མོ་ནང་ལ་གླེང་མོལ་ལེ་ཚན་བཟོ་མཁན་ཅིག་ཡོད་པ། འོ་འདི་གདན་འདྲེན་ཞུས་ཡོད་རེད་ས། ཊོམ་ཧེང་ལབ་དེ་ཚོ་མང་པོ་ཞིག་གདན་འདྲེན་ཞུས་ཡོད་རེད། དེ་ནས་Musical Performance གཞས་བཏང་མཁན་སི་ཊིབ་ཝོན་ཌར་ལབ་དང་Bruce Springsteen ལབ་མང་པོ་ཅིག་ཨ་ནི་གདན་འདྲེན་ཞུས་ཡོད་རེད་ས། ད་ཨོ་བྷ་མ་Presidential Center ལབ་ཨོ་བྷ་མ་གི་སྲིད་འཛིན་གྱི་ལྟེ་གནས་ཁང་འདིའི་གི་འགྲོ་གྲོན་དེ་ཡིན་ན་ཨ་རིའི་གི་སྒོར་མོ་ས་ཡ་850་འགྲོ་སོང་བཏང་ཡོད་རེད། འོ་འདི་འདྲས་ཨོ་བྷ་མ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པའི་གི་ལྟད་མོ་འཁྲབ་མཁན་མི་སྣ་གྲགས་ཅན་བུད་མེད་ཞིག་འདུག་དེའི་མིང་ལ་ཇོན་སོན་སེ་ཐེམ་ཟེར། མོ་རང་གིས་ཡིན་ན་དབྱིན་ཇི་ལུང་པ་ནས་དུག་རྫས་དེ་འདྲ་ཡིན་ན་ཨོ་སི་ཁྲུ་ལི་ཡ་ལ་དབོར་བྱས་ཡིན་ན་ཚོང་འབྲེལ་བྱེད་ཀྱི་ཡོད་རེད་ས། འོ་འདི་འཛིན་བཟུང་བྱས་བསྡད་ཤག་ད་མོ་རང་གིས་ཐ་མག་ནག་པོ་དམིགས་བསལ་གྱི་མེཐ་ནག་ཟེར་བ་འོ་འདི་འདྲ་དབྱིན་ཇི་ལུང་པ་ནས་ཨོ་སི་ཁྲུ་ལི་ཡ་ལ་དབོར་བ་རེད། དབོར་བྱས་ཡིན་ན་དེའི་གི་པེ་ཤག་འདི་ག་ཚོད་འདུག་ལབ་ན་ཨོ་སི་ཁྲུ་ལི་ཡ་གི་སྒོར་མོ་ཌོ་ལར་ས་ཡ་300། འོ་དེ་འདྲས་ཅིག་དབོར་འདྲེན་བྱས་པ་རེད། ཨོ་འདྲ་བྱས་བྱས་ཡིན་ན་ཨ་ནི་ཨོ་སི་ཁྲུ་ལི་ཡ་ནང་ལོགས་ལ་དབོར་བྱས་ཡིན་ན་ཨ་ནི་བཙོང་ཡ་ཅིག་ཡོད་རེད་པ། ཨོ་སི་ཁྲུ་ལི་ཡ་གི་མི་དེ་ཚོ་འཐེན་བྱས་འཐུང་བྱས་ཡིན་ན་ཨ་ནི་མི་ཚེ་འཕྲོ་བརླག་འགྲོ་གི་རེད་ཟེར། འོ་འདི་ཡིན་ན་ད་ལྟའི་ཆ་ནས་ཡིན་ན་དབྱིན་ཇི་ལུང་པའི་གི་ཉེན་རྟོག་པས་འཛིན་བཟུང་བྱས་ཚར་བ་ཡིན་ལབ་དེ་བཤད་ཡིན་ན་ཁྲིམས་ཁང་ནང་ཁྲིམས་ཐག་བཅད་ཡ་རེད། འདི་ནང་བཞིན་གྱི་མོ་རང་གཅིག་པུ་མ་རེད། རྒྱབ་ལ་ད་མང་པོ་ཅིག་ཡོད་རེད་པ། དབྱིན་ཇི་ལུང་པ་ཁྱི་ལེན་མཁན་མོ་རང་ལ་སྤྲད་མཁན་ད་མང་པོ་ཅིག་ཡོད་རེད་པ། འོ་འདི་ཚོ་ཡང་འཛིན་བཟུང་བྱས་ཡ་རེད་ཟེར་བྱས་དབྱིན་ཇི་ལུང་པའི་གསར་ཁང་ནང་མཉམ་སྤྱོད་བྱས་རེད་ཤག་དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན་སྲིད་འཛིན་ཁྲོམ་ཁོ་རང་གི་ཨེགས་སྒང་ག་རེ་བྱས་འདུག་ལབ་ཡིན་ན། Oil is flowing ཟེར། སྣུམ་དེ་ཡིན་ན་ད་ཡར་མར་བཙོང་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱས་ཡོད་རེད་ཟེར་བ། Iran can never have a nuclear weapon ཟེར། ཨི་རན་དེ་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་ད་ཡོང་ཉན་གི་མ་རེད། ནེ་ཝར་ལ་ནམ་ཡང་ཨ་ནི་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བཏང་མ་རེད་ཟེར་བ། The world will be safe ཟེར། ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ཡིན་ན་བདེ་འཇགས་ཡོང་གི་རེད་ཟེར་བ། The stock market are roaring ཟེར། ཨ་ནི་མ་རྐང་གི་ཁྲོམ་ར་ཅིག་ཡོད་མ་རེད་པ། འོ་འདི་ཡག་པོ་ད་འཕར་ཡ་ཅིག་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་འདུག Jobs are at record ཟེར། ཨ་ནི་ལས་ཀ་དེ་ཚོ་ཡིན་ན་གོ་སྐབས་མང་པོ་ཆགས་ཡ་ཅིག་ཡོད་རེད་པ། འོ་འདི་བྱས། Price are dropping ཟེར། Affordability ནམ་རྒྱུན་ད་ཟ་ཡ་དང་བཏུང་ཡ་དང་རྒྱུན་ལྡན་གྱི་འཚོ་བ་ནང་ཅ་ལག་དེ་ཚོ་གོང་འཕར་སྐྱོ་དེ་ཡིན་ན་གོང་མར་ཆག་ཡོད་ཟེར་བ། Our country is strong ཟེར། ཨ་རི་དེ་ཡིན་ན་དྲག་པོ་ཡོད་ཟེར་བ། Safe བདེ་འཇགས་ཡིན་ཟེར། ཨ་ནི་ respected like never before ཟེར། ཨ་ནི་གུས་ཞབས་བྱས་ཅིག་ཡོད་རེད་པ། མི་གཞན་པ་གིས་སྔོན་མ་བྱུང་མྱོང་མེད་པ་འདི་འདྲ་གུས་ཞབས་བྱེད་དགོས་རེད་ཟེར། You are welcome ཟེར། འོ་འདྲ་ཅིག་མཉམ་སྤྱོད་བྱས་བསྡད་ཤག་ད་མདང་དགོང་དགོང་དག་ཨི་རན་དང་ཨ་རི་བར་གྱི་ཆིངས་ཡིག་ཞིག་བཀོད་མ་སོང་། ཉིན་མོ་60་རིང་གི་ཆིངས་ཡིག་ཞིག་བཀོད་སོང་ང་། འདི་ལ་དབྱིན་ཇིའི་ནང་ནས་ཡིན་ན་ Memorandum of Understanding ཟེར་གྱི་འདུག་འོ་འདིའི་ནང་ལོགས་ལ་དོན་ཚན་འདི་ནང་ག་རེ་བྲིས་འདུག་ལབ་ཡིན་ན། Reconstruction Fund ཟེར། ཨི་རན་འདི་དམག་བརྒྱབ་བྱས་ཡིན་ན་ཨི་རན་ནང་ལོགས་གཏོར་སྐྱོན་ཆེན་པོ་ཞིག་འགྲོ་ཡོད་རེད་པ། འོ་འདི་བསྐྱར་གསོ་བྱས་ལ་པེ་ཤག་ཅིག་ཁྱེར་ཤོག་ལབ་ཟེར་ཤག་རེད་པ། ཨི་རན་གྱིས། གཉིས་པ་དེ་ཡིན་ན། The Strait of Hormuz ཞེས་པ་དེ་སྒོ་ཕྱེ་གི་ཡིན་ཟེར་བ། ཨ་ནི་ཨ་རི་གི་ག་རེ། ཨ་རི་གི་མཚོ་དམག་དེ་ཚོ་ཚང་མ་ལོ་ཕྱིར་འཐེན་བྱས་ཅིག་བྱས། ཚོང་གི་གྲུ་གཟིངས་དང་དེ་ཚོ་ཚང་མ་ལོ་ཡིན་ན། The Strait of Hormuz ཞེས་པ་དེའི་སྒང་ལ་ཨ་ནི་ཡར་མར་འགྲོ་ཡ་ཡོད། མཇུག་མ་ཡིན་ན་ཡང་ཡང་བསྐྱར་ཨ་ནི་དེའི་སྒང་ལ་གྲོས་གླེང་བྱས་ཡོད་ཟེར་བ། གསུམ་པ་དེ་ཡིན་ན། Sanction and assets US will lift sanction ཨ་རི་ཡིན་ན་ཨི་རན་ལ་དམ་དྲག་བྱེད་རྒྱུ་དེ་ཚོ་ཚང་མ་བཀག་སྡོམ་བྱེད་རྒྱུ་ཚང་མ་ལ་བཀག་སྡོམ་མེད་པ་བཟོ་ཡ་ཅིག་བྱས། Iran oil export to resume ཨི་རན་གྱི་སྣུམ་དབོར་འདྲེན་བྱས་ཡོད་རེད་པ། རྒྱལ་ཁབ་གཞན་པ་ལ། འོ་འདི་ཡང་བསྐྱར་བསྐྱར་གསོ་བྱེད་ཀྱི་རེད། Frozen Iran asset release ཨ་རི་གིས་ཨི་རན་གྱི་རྒྱུ་ནོར་འདྲ་བཀག་བཞག་རྒྱུ་ཡོད་རེད་པ། འགུལ་སྐྱོད་རྒྱག་མེད་རྒྱུ་བཟོས་བཞག་རྒྱུ་དེ་ཚོ་ཡིན་ན། ཨ་ནི་འགུལ་སྐྱོད་རྒྱག་ཡོད་རྒྱུ་བཟོ་གི་རེད། ཨི་རན་གྱིས་ཡིན་ན་རྡུལ་ཕྲན་གྱི་མཚོན་ཆ་དེ་ཡི་ག་ལག་པ་འཆང་གི་མེད་ལབ་ཤག་ཨ་ནི་མཐའ་མཇུག་གི་གྲོས་གླེང་ཡོད་མ་རེད་པ། འོ་འདི་ཡིན་ན། UN གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ཀྱི་ཚོགས་པ་ཡོད་མ་རེད་པ། འོ་འདི་དང་ཨ་རི་བྱས་ཨི་རན་དེ་ཚོ་མར་བསྡད་བྱས་ཡིན་ན་གྲོས་མོལ་དེ་བཞག་གི་རེད། ཉིན་མོ་60་རིང་ག་གི་དམག་མཚམས་བཞག་ཡ་བྱས། དེའི་ནང་ལོགས་ལ་ནང་ཚུལ་ལ་ཨ་ནི་སྐད་ཆ་བཤད་ཡ་རེད་ཟེར། རྒྱལ་ཁབ་དེ་གཉིས་བར་དུ་ལ། ཉིན་མོ་60་ནང་ལོགས་ཡིན་ན་རྦད་ཁོ་རང་དམག་མཚམས་བཞག་ཡ་ཡོད་རེད་པ། Permanent འོ་དེ་འདྲས་ཀྱི་སྐད་ཆ་བཤད་ཡ་རེད། བྱས་བྱས་ཡིན་ན་ཨི་རན་དང་ཨ་རི་བར་གྱི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡ་ཡིན། ལེ་ཚན་མཇུག་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ་ག་ལེ་ཞུ་ཨ། བའི།